ཚང་མ་ཧ་གོ་ཡོད་ཤག་རེད། ད་ལྟ་ང་ཚོ་ཨ་ནི་སུད་སི་ལ་ལོ་གསར་བཏང་ག་སླེབས་བསྡད་ཡོད། ཨ་ནི་ངའི་སའིཌ་ལ་དེ་ཁ་ཤས་མགོ་ཕུ་ནས་བསྡད་བསྡད་ཤག་ཨ་ནི་སོ་དེ་རིང་ག་ཅིག་བི་ཌི་ཡོ་དེ་ར་ཨ་ནི་29་དང་ཨ་ནི་གནམ་གང་ག་ཅིག་ཡིན་ར། ཡིན་ནའི་བླུག་ཡ་ཏིས་ལེཊ་ཆགས་སོང་། ཚང་མ་ལ་དགོངས་འགལ་མེད་པ་བྱེད། ཨ་ནི་ད་ཁྱེད་ཚོ་བས་ནི་ཨ་ནི་ལོ་གསར་བཏང་ལ་བྲེལ་བ་བྲེལ་བ་ཡིན་རྒྱུ་རེད། ཨ་ནི་ཚང་མ་ལ་ལོ་གསར་བཟང་། ཨ་ནི་ནེགསི་ཊི་ལ་ཨ་ནི་བི་ཌི་ཡོ་ལོ་གསར་ཚེས་པ་དང་པོ་དང་གཉིས་པ་དེ་ནི་མར་བླུག་བླུག་བྱེད་ཡོང་གོ་ཚང་མ་ལོ། ཨ་ནི་སུད་སི་ལྟ་སྙིང་བྲོ་ན་ཨ་ནི་ངས་སུད་སི་ག་ཅིག་བི་ཌི་ཡོ་ཡང་བླུག་གོ་ཚང་མ་ལོ། ཨོ་ཁེ། བོད་ག་ཅིག་ཨོ་རི་ཇི་ནལ་ཡོད་ག་རེ་བླུག་ཡོད་མེད་ང་ཚོ་ལབ་གི་ཡིན། རེད། ད་ལ་ཉེ་རང་ཡིན་ད་དེ་རིང་། ཅོ་ཅོ་དང་ཨ་ཙི་མ་གཉིས་དེ་རིང་དགུ་ཐུག་ག་འདྲས་བཟོས་ཡོད་མེད་ལབ་ཡ་རེད་ཤི་ད། ང་ཚོ་ཨ་རེད་ཅེ་གོ་རེད། དགུ་ཐུག་པི་ཏི་ཡོད་ནས་པི་ཡོད་དེ་འདི་རེད་ཅེ་པི་ཡོད། དྲི་ལ་བྱས་ཡོང་བ་རེད་འཕྲོ་ལ། ག་ལེ་ག་ལེ་པི་ཡོད། ད་དེ་དེ་བ་དུ་མ་རེད། ད་ལོ་ཡིན་པ་གྲ་སྒྲིག་བྱེད་ཀྱི་ཡོད་ཅོ་ཅོ། དགུ་ཐུག་ནང་ལ་སྣ་ཁ་དགུ་བླུགས་པ་དེ་གྲ་སྒྲིག་བྱེད་ཀྱི་ཡོད་རེད། ཨོ་ལེ་ཆེ། སྣ་ཁ་དང་པོ་ཅ་ན། ཡང་མ་གཏོགས་མ་ལ། དགུ་ཐུག་འཐེན་དང་འཐེན་བཞིན་པ་རེད། ཨ་ནི་ང་ཚོ་ག་ཅིག་དགུ་ཐུག་དེ། རྐང་དགུ་བླུགས་ཡ་དེ་དེ་ཡོད་རེད་ཡ། ཨ་ནི་ད་ལྟ་ཚོས་ཡོད་དུས་ཙམ་པ་ཁ་ཕིག་ར། ཨ་ནི་ག་རེ་ག་རེ་ཡིན་པ་ཚང་མ་འགྲེལ་བཤད་རྒྱག་གོ། ད་དགུ་ཐུག་བཙོས་ཚར་ཤག་ཆེ། སྣ་ཁ་དགུ་གང་ཚ་བླུགས་ཚར་ར་ཅི་ཚོ། སྣ་ཁ་དགུ་གང་ཚ་ཡ་བླུགས་ཡོད་རེད་ཡ། ཨ་ནི་དེ་ནང་ལ་རྡོག་རྡོག་དེ་ཡ་ངས་ཟ་དུས་ཙམ་པ་ཨ་ནི་ཚང་མ་ཁ་ཕིག་ནས་འགྲེལ་བཤད་རྒྱག་གོ་གཅིག་གཅིག་བྱས་ནས། ཕ་ཆོས་དེ་ཅོ་ཅོ་ག་ཅིག་རེད། ཤ་མེད། ཤ་མེད་ཐུག་པ་ཨན་ཤ་ཡོད་ཐུག་པ། ཨན་མ་བྱན་ལ་དེ་ཞུ་ཤ་ལ། ཤ་མེད་ཐུག་པ། ཚ་འགྲིག་ཡོད། ཚ་ཁྱི་ཡོད། ཚ་ཁྱི་ལོ་ཏིས་ཏན་ཡིན། ཚ་ཚ་ནོ། ཡེ། ཤ་ཡོད་ཐུག་པ། ངས་ཨ་ཞི་དེ་རེད་ཆེ། ད་ཁ་བོད་ར་སྟོན་བ། ཨ་ཀེ་མིག་ཅོང་ཅོང་ཡི་དེ་རེད། ངས་ཨ་ཞི་དེ་རེད། ད་ད་ལྟ་ཁ་བོད། ད་ལྟ་ཀོ་ལ་སུ་ལ་སྟོན་གི་ཙ་ཡ་རེད་ལ། Oh my god ད་ང་དེ་ར་ཡིན། དེ་རེད། དེ། ཁོས་ག་ཅིག་གོ་ཡོ། ད་ཡ་སྟོན། འདུག་བཞག་བ་དེ་འདུག་བཞག་ནས། དེ་ལས་ང་ལུས་ཙམ་མ་འདྲ་ལེ་འདུག་ད་ཚུར་སྟོན་མ་ཤེས་ཡང་འདི་མ་པ་ར་ཡེ་ཡོ་རེད་བྱ་ཡོད་དུས། ཤ་རྒྱགས་སོ་རྒྱལ་ཟ་ཤ་ཡིན། ཨ་ཤུ་གུ་འདི་ག་རེ་ཕན་མེད་ཏོག་གི་རེད་ཟེར་བ་ཁ་ཐུག་ཟ་ཡོད་དོ། མ་མ་སྟོན་ར། ང་ལ་གཉིས་ལྷན་ཤ་སི་སི་སི། དེ་ཡིན་ད། མི་ཚང་མ་དུས་སྟོན་ངོར་ད། ད་ཐོན་སོ་དེ། ཅོ་འགྲོ་བ་ཅི་རེད་ཆེ། ཉི་མ་ཞིག་ཚང་མ་མིང་བྲིས་ནས་ཨ་འདི་སྒང་ལ་ག་རེ་ག་རེ་སྐྱེ་ཚང་མ་བྲིས། ཨ་ཧར་ས། བེར་ཀ། བེར་ཀ། སྡེར་ཀ་རེད། སྡེར་ཀ་རེད། བེར་ཀ། ད་ང་སྤང་གུ་ཆ་སྤང་གུ་ཆ་རེད་ཤག་བེར་ཀ་རེད་ཤག་བེར་ཀ་ལ་ན། བེར་ཀ་ལ་ནི་ཡུག་པ། ཡུག་པ་ལ་ནི། ཡུག་པ། ད་ཙམ་རེད། དེ་ཚུ་ཀྱི་མ་ལ་པེ་མ་མོ་ར་ཕ་ཁྱི་ནི་རེད་ཅག་ཅང་གོ་འགྲོ་ཁྲ་བས་ཅག་ཨ་ས་ལག་པ་ཚ་ཡི་འདུག་ཨེ། ཤུ་གུ་ཡ་ཕ་ཏྲ་པ་སྟོན། ཨ་ཡ། མི་ཅོ། ཀྱི་མོ་ཀྱི་རང་ཚ་གི་ཅང་གོ་རེད་ཅག་སུ་སུ་ལ་བེ་ལོ་ད་ག་ཅི། སུ་སུ་ལྟ་བ་ར་རེད་ཅག་འོ་ཡ་ད་སྟོན་སྟོན། དེ་ག་རེད། རི་མ། རི་མ་སེམས་པ་ཆུང་ཆུང་། རེད་རི་མ་ལ་རི་མ་རེད་དེ། རི་མ་རེད་དེ་ད་ནི། རེད་ད་དེ། ཅི་མ་མར་ཤི་བས། ཨ་རོ་ཅི་རེད་ཤག་ག་རེ། ཨ་ཀ་མ། ཨ་རེ་ཚ་ཚ་ཁ་ཚ། ཚ་ཝ། ཚ་པོ་ཚ་པོ་རེད། མ་རེད་ཁ་ཚ་པོ་ཁ་ཚ་པོ། ད་ཀོ་ལ་ནག་པོ་སུ་ཡིན་ན་མྱངས་སོ་ད་པ་རེ་བ་ཅི། ད་རིང་ནི་ཐལ་སོ་ད་ངས་ཚང་མ་རང་ས་ཀ་གི་དང་། ད་ང་ལ་ཀོ་ལ་ཡིན་ས་རེད་ད། དེ་ལ་སི་ཡར་པའི་ང་ལ་ཁ་ཚ་བོ་ཁེ་སི་ཀེ། ཁ་སྟོང་པ་རེད་ཤག་ཤོག་ཤོག་ཤོག་རེད་ཤོག་ག་རེ་ཤོག་ཤོག་ད་ཅི་རང་ཡ་ཕི་མ་ཕི་ཅི་རེད་ཤག་མི་ཁ་ཤས་ཡར་ལོ་ན་ཡར་རྒྱུག་རྒྱུག་མར་ལོ་ན་མར་རྒྱུག་རྒྱུག་མི་ཆོ་ག་ཡོང་མ། སུ་སུ་རང་ལ་དེ་མེད་ཁ་ཚ་མི་འཇོག་ལ་མ་ད་ང་སྐུ་ཡག་མོ་ཡོད། ཁྱེད་རང་ཁ་བདེ། ཡ་ད་ཡིན་ད། ད་ཀོ་ལ་རང་གི་ཅི་དུ་ཅི་དུ་ཡོད་མ་རེད་ད་ཀོ་ལ་ནག་པོ། ཨོ་ནའི། དགུ་ཡོད་རེད་10་ཡོད་རེད་ག་རེ། ད་དེ་དེ། དེ་ཚོ་ག་ཅི་ཅོ། སེམས་པ་བཟང་པོ་རེད་ཤག་སོ་བ། ཨ། ཟེ་ཟེ། སོ་བ། ང་སེམས་པ་བཟང་པོ་རེད། ནོ་སི་ག་ནི། ད་ཅང་འགྲོ་རེད་ད་ད། ད་ལྟ་སྒོ་ནས་རེ་རེ་ཡོད་རེད་ལ་སེམས་ཅན་ཨ་རེ་འོ་སྒོ་ནས་ཅིག་ཡོད་ན་སྐྱོ་ལ། ལྕགས། ལྕགས། ཤེལ་ཤེལ། ཤེལ་ལ་ན། ཤེལ་དང་ལྕགས་གཉིས་ཀྱི་ད་གིན་གཅིག་པ་རེད། Transparent། Transparent ལ། ཤེལ་ལ་དེ་ཕྱི་གསལ་ནང་གསལ། ཕྱི་གསལ་ནང་གསལ། མི་འདི་འདྲའི་རེད་ལག་པ་ཚིག་གི་ད་ཁྱོད། ད་ང་ཕེ་ཡོད་ད་འདི་ང་གི་རེད། ཨ་ཙ་ཙ། ད་ག་རེ་ཞིག་བཏང་དེ། ཡ་ཇང་རང་རང་ང་ཞིག་ལ་ཡིན་པ། དེ་སྐོ། སི་པན། སི་པན། ཁ་ཚ་པོ་ཐིག་མེད་གོ། ད་འདི་ན་ཐིག་མ་སོང་། འདི་ཐིག་མ་སོང་། ཞེ་དྲག་ཐིག་མ་སོང་རེད། དེ་བྱས་ན་བཞག་ད། དེ་བྱས་ན་ཡ་ཡོང་མ་རེད་ད། ད་ང་པི་ཡ་ད། འདི་ཅི་ཚོད་འདི་ལེགས་མི་འདུག་ད་དེ། ད་འདི་སྣང་ཅིག་ཡ་ཅི་ར། ལིར་ལིར། ལེ། ད་ངས་ག་རེ་ཞིག་ད། ཨ་ཙ་ཙ་སྟོང་པ་རེད་ཤག་ཨ་ཙ། སྟོང་པ་ཡོད་མ་རེད། སྟོང་པ་གཅིག་མི་ཤེས་ཡོད་མ་རེད་ད། ཚང་མ་སྟོང་པ་ག་ཡོད། སྟོང་པ་གཅིག་ཡོད་རེད། སྟོང་པ་ཡོད་མ་རེད། ད་མོ་དེང་གི་ནས་ཤུ་གུ་ སུ་རེད་ད་དེ། ད་དེ་ཁྱོད་རེད། ཇན་འགྲོ། སྨྱུག་མ། སྨྱུག་མ་ཟེར་སེ་ག་རེ་རེད། སྨྱུག་མ་ག་རེ། དྲང་པོ། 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 གཤིས་ཀ་དྲང་པོ། གཤིས་ཀ་དྲང་པོ། ད་ཧ་གོ་དེ་ལ། ད་དང་ཤོས་དེ་གཅིག་ཁྱེར་ཚར་ད་དེ་སུ་རེད། ད་ངས་ད་ག་རེ་ཡིན་པ་སྟོན་ང་ད་འདི་ཡ། ཤུ་གུ་ན་ཤི་ཤུ་གུ་དེ་ཡང་ཁ་ཤས་ལ་ཡག་རེད་ད། དེ་གོ་དང་པོ་བྱམས་པ་དེ། ང་གཅིག་བསྟན་འོ་ར། ང་གཅིག་བསྟན་འོ་རེད། རི་མ། རི་མ་དེ། རི་མ་སེམས་པ་ཆུང་ཆུང་། སེམས་པ་ཆུང་ཆུང་། ཨ་མ་ད་ས་ས། མི་རི་མ་འགྲོ་ཞིག་འདུག་ལ་རི་རི། མ་རེད་སྒོར་སྒོར་འདུག་ལ་འོར། ད་བསམ་ཞིག་ཡོད་ད། ད་ཡག་པོ་ཅིག་ཁྱི་དགོས་ད་དེང་གི། ད་ལྟ་ཡག་པོ་རེད། བཟང་པོ་རེད་འདུག་ས་ཅིག་འདུག་གར་བལ་ཟེར། བལ། ད་དེ་ཡག་ར། ད་སེ་ལ་དང་པོ་སོལ་བ་གི་གཉིས་པ་བལ་གི་ག་རེ་ལ་གོ་རེ་ཅི་འཇོག་དང་པོ་སོལ་བ་རེད་ཤག་ལེ། ད་ནི་ཡར་ཡར་བལ། ད་ཡ་གེ་དང་། ཡ་གེ་འགྲོ་འདུག་ཟེར་གོ་རེ་ཨ་ལེ། ད་ཨ་ཙི་མ་ག་རེ་ད་གེ་ཚ་གེ་ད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 ོ་གེ། ཉང་སྟ། ད་འདི་འགྲོ་གི་མ་ཁྱེར་བྱེད་མེད། དེ་ཤ་རྒྱག་འདི་བྱིན་ན། ག་རེ། རུས་པ། ཁ་པོ་རེ་རེ་ཟེར་ད་ཆེ། རུས་པ་ཡོད་ད་དེ་ད། དཔེ་ཞིམ་པོ་འདུག་རུས་པ་ཡོད་བྱུང་ང་ཡོད་ཀ་ཡིན་ཀ་ལེ་ཀ་ང་ཡོད་ཟོས་མ། ད་ཀྱོ་ལུ་ཟུ་མ་ར་དེ་ད་ཁ་ཤས་ནས་རྐང་ཟ་དེ་ཤི་ད། ཞིམ་པོ་ཆགས་ཡོང་འདི། ཅུ་ཞིམ་པོ་ཆགས་དེ། དེ་ཞིམ་པོ་ད་དེ་མ་ཆེ་ཀ་ར་ཆེན་པོ་བཟོ་རྒྱུ་རེད་ད། ཁ་རུ་མ་རེད། ང་ཚོ་པ་རྒྱ་གར་ཉིན་ཚོ་སྐད་བཏང་ ཡ། ད་ངས་དེ་ཁ་རོ་མ་རེད་ད་ཞིམ་པོ་ཞུ་ཞུ་འདུག་ལ། དེ། ཁ་ཟས་སྤྲད་ཁྲ་རི་ཆེ་དེ་ཞེ་དང་དེ། དེ་ལ་ཁ་ལོ་རེད་ཁ་ཟས་ཧྲུ་རུ། ཁ་ཟས་ཧྲུ་རུ། ད་སྣུམ་ཚ་བོ་བཟོས་བྱས་ཡ། སྣུམ་ཚ་བོ་ཞེ་ཆགས་ན་རེད་དེ། རེ་ཌི་རེད། ཁ་ཟས་བླུག་ཡ། ཁ་ཟས་ཧྲུ་རུ་ཚ་བོ་ཞུ་དེ་འདྲ་བཟོས་ཤིག་ད་དེ། ཁོ་ཚོ་གཉིས་ཁ་ཟས་བཟོ་མཁན་མཁས་དབང་རེད་འདུག་དེ་ཁྱོད་ཚོ་ཨོ་ཌར་བྱས་ཡིན་ན་བྱས་ཤོག་ལབ་བྱས། ཁ་ཟས་ཨོ་ཌར་བྱས་ཡིན་ན་བྱས་ཤོག་དེ་ཚ་བོ་ཞུ་ཟེར་འདུག་ཨ་ནི་ལེ་ལེ་དེ་རྦད་དེ་མཁས་དབང་ཅན་ཞུ་རེད་ཤག་དེ་ལེ་ལེ་ཚ་བོ་ཞུ་དེ་འདྲ་བཟོས་འདུག་ར། ཁམས་པའི་གྲོགས་ཆོས་ཟེར་ཡོད་རེད་ཆེ། རང་གི་ག་རེ། དེ་མོ་ག་ཟེར་དེ། དེ་རིང་མོ་ག་རེ་གསེར་ག་ཅན་གྱི་བཟོས་འགོ་བཙུགས་འདུག་ར་ཨ་ཀྲ་གི། ད་དེ་སང་ཉིན་ལོ་གསར་ཚེས་པ་གཅིག་ལ་སྦྱིན་པ་བཏང་ཡ་རེད་ཤག་ཨ་ནི་ཚང་མ་ཞིག་དེ་དེ་ང་ཚོ་ཡ་ཕ་ཡུལ་གྱི་གྲོ་ཆུ་བཟོས་དེ་བཟོ་བཞིན་པ་རེད། དེ་ནི་ཁམས་གོང་ཇོ་ག་ཅི་གྲོ་ཆུ། ཨོ་ཁེ། གྲོ་ཆུ་བཟོ་ཉིན་གདོང་ཞིག་ད་རོ་ཞིག་ད་དེ་འདི། བོད་ལ་ནི་ཁམས་པ་ཡིན་རྒྱུ་ར་དེ།